ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ང་ཚོ་གཉིས་ཀྱི་ཀ་ཛན་བྷ་ར་དར་སྐོར་ལ་ཨ་ནི་ཁྱེད་རྣམ་པ་ཚོ་ལ་ཏོག་ཙམ་ཅིག་ཁ་སང་ང་ཚོ་བལ་ཡུལ་ལ་བསྡད་པའི་རིང་ལ་ཨ་ནི་ག་རེ་བྱུང་ཡོད་མེད་ཁྱེད་རྣམ་པ་ཚོ་ལ་ཤེར་བྱེད་སྙིང་འདོད་སོང་ར། ཨ་ནི་ང་ཚོ་གཉིས་འགྲོ་ཡོད་ན་ཁ་སང་འདི་གཉིས་རྒྱ་གར་ནས་བལ་ཡུལ་ལ་འགྲོ་དགོས་དགོས་པ་རྒྱུ་མཚན་དངོས་གནས་དེ་ག་རེ་ལབ་ན། ད་ལྟ་ང་ཚོ་ཅིག་པཱ་ལགས་ཀྱི་ཨ་ཅག་གི་བུ་ཀ་ཛན་བྷ་ར་དར་ཐུག་ག་འགྲོ་ར། རེད་རེད། ཁོ་རང་འགྲོ་ཡོད་ན་བོད་ནས་ཚུར་འདི་ལ་ཕྱུགས་ཟེར་ནས་སླེབས་འདུག་ར། སླེབས་དུས་ག་དུས་ཨ་ནི་ང་ཚོ་གཉིས་འདི་གཉིས་ཕར་ལ་འགྲོ། ཨ་ནི་དཔེ་མ་སྲིད་ཨེག་སའི་ཊེཌ་ཐུག་ཡ་ཡོད། ཐུག་ཡ་མཉམ་ཐུག་མཉམ་དུ་ཁ་ལག་ཟ་ད་ཡོད་ར། སྐད་ཆ་འགྲོ་བཤད་རེད་རེད་རེད། དེ་འདྲའི་དཔེ་མང་པོ་ཨེག་སའི་ཊེཌ་ཡོད་རེད། དེ་འདྲའི་འདོད་པ་ག་ནས་ཨ་ནི་ཕར་ལ་ཐུག་ཨེ་འདྲ་ཆགས་ཡ་རེད་བསམ། ཡིན་ན་ཡང་ཨེ་འདྲ་འགྲོ་ཞེ་ན་ཚོ་ཆགས་ཐུབ་མ་སོང་ར། ཨ་ནི་ག་རེ་བྱས་ནས་ཆགས་མ་སོང་ལབ་ན། ཁོ་རང་འགྲོ་ཡོད་ན་ཕ་ཡུལ་ནས་ཚུར་ཡོང་དུས་ག་དེ་ནི་ད་ཚོང་པ་འགྲོ་ཡིན་ས་རེད་ར། ཚོང་པ་ག་རེ་སླེབས་དུས་ག་དེ་ནི་ཁོ་རང་ཚོ་གུ་རུབ་འགྲོ་འདུག་ར། ཨ་ནི་མཉམ་དུ་ང་ཚོ་གཉིས་ལ་ཞེ་དྲག་ཐུག་ཕོད་མི་འདུག་ར། ང་ཚོ་གཉིས་ཉི་མ་གཅིག་ཐུག་ག་འགྲོ་ཡིན། ཐ་མལ་ལ་ཐུག་ག་འགྲོ་དུས་ག་དུས་ཐུག་སུ་བྱས་ར། རེད་རེད། ཐུག་སུ་བྱས་སྐད་ཆ་དེ་བཤད་ར་ས་ར། བདེ་བོ་ཡིན་པས་འགྲོ་ཡ། ཨ་ནི་མཉམ་དུ་ཨི་མོ་ཤོ་ནལ་འགྲོ་ཆགས་སོང་མ་རོ་ཡ། ཁོ་རང་ཡ་ཧག་འགྲོ་སྤྲད། ཨ་ནི་དེ་རྗེས་ལ་ཁོ་རང་གི་ལབ་སོང་ནི་མང་པོ་ཐུག་ཡ་ཡོད་མ་རེད་ལབ་སོང་ང་ཚོ་ཡ། ཨ་ནི་ཡང་ང་ཚོ་ལ་འདི་མང་པོ་ཡོད་རེད་ལབ་སོང་ཡ། ད་ཀེམ་ར་འགྲོ་ཡ། རེད་རེད་རེད། ག་བ་ཡིན་ན་མཐོང་ན་དཔེ་ས་རེད་ལབ་སོང་ར། ཨ་ནི་ང་ཚོ་གཉིས་ལམ་སང་བཞེས་སོང་ར། ཨ་ནི་ཡ་ཡ་ལབ་པ་ནི་ཐུག་སུ་བྱས། ཨ་ནི་མཉམ་དུ་ཁ་ལག་ཅིག་ཟ་དགོས་ལབ་ཡིན་པ། ཨ་ནི་ཁ་ལག་བི་ཟ་ཡ་ཨ་འདྲ་དུས་ཚོད་ཡོད་མ་ལབ་སོང་ར། ཨ་ནི་ཁོ་རང་གིས་ག་ལབ་སོང་ལབ་ན་ནི་ད་འགྲོ་རིན་འདུག་ག་དུས་ཅིག་ཐུག་དགོས་ལབ་སོང་ར། ཟེར་ཟེར། ཨ་ནི་ང་ཚོ་གཉིས་དགའ་དགའ་བོ་ག་ནས་ནི་ང་ཚོ་གཉིས་ཚུར་ལོག་ལ་ཡ་ར། རུམ་ནང་ལོག་ཨ་ནི་ང་ཚོ་ནེ་པཱལ་ལ་བོའུ་དྷ་ལ་སྐོར་ར་འགྲོ། ཨ་ནི་སིམ་བུ་དེ་བ་ལ་སྐོར་ར་འགྲོ། ཨ་ནི་མཉམ་དུ་ང་ཚོ་རོགས་པ་མཉམ་དུ་བསྡད་དེ་ཡ་ར། ཨ་ནི་ཁ་ལོ་ད་ས་ག་ཟླ་བ་ར། ཨ་ནི་ཕར་ལ་སྐོར་ར་འགྲོ་རྒྱག་ཨ་འདྲ་བསྡད་དེ་ཡ་ར། ཨ་ནི་ད་ཁོ་རང་འགྲོ་རིན་འདུག་ག་དུས་ད་ང་ཚོ་གཉིས་ཐུག་ཡ་གི་རེ་བ་དཔེ་ཆེན་པོ་ཡོད་རེད་ཡ། རེད་རེད་རེད། འདི་འདྲ་སོང་ཙང་ཨ་ནི་ཁོ་རང་འགྲོ་ཉིན་མོ་དེ་ལ་ང་ཚོ་གཉིས་ཐུག་དགོས་ལབ་ཡ་ར། ཐུག་དུས་ག་དུས་ཁོ་རང་གིས་ཐུག་ཆོག་མ་ལབ་སོང་ར། ག་ལ་ག་ཅི་ལབ་ན། ཨ་ནི་གལ་སྲིད་ཐུག་ག་འགྲོ་གལ་སྲིད་ཏིས་ཅིག་མཐོང་ན་ཨ་ནི་མྱང་རེད་ལབ་སོང་ར། ཟེར་ཟེར། ཨ་ནི་དེ་འདྲ་སོང་ཙང་ང་ཚོ་གཉིས་ཡ་ཡའི་སེམས་པ་སྐྱོ་སོང་ར། ཨ་ནི་སེམས་པ་སྐྱོ་སོང་དེ་ཡིན་ན་ཡང་ཨ་ནི་སེམས་པ་སྐྱོ་སོང་། སྐྱོ་སོང་དེ་ག་ཟེར་ནས་ལྟོས་ག་ད་ཁོ་རང་གི་མ་ཡོང་ལབ་སོང་དེ་ག་ཟེར་ནས་ཡང་ང་གཉིས་འགྲོ་ན་ཅིག་ཁྱད་མཚར་ཡོད་ར། གནོད་ཁོ་རང་ཚོ་ལ་ཅིག་ར། རེད་རེད་རེད་རེད། ང་ཚོ་ལ་ད་གནོད་འདི་ལ་ད་གནོད་ཅིག་འགྲོ་ཡ་ཆེ་ཡོད་མ་རེད། དེ་ནས་ཡང་ཕར་འགྲོ་ན་ཁོ་རང་ཚོ་གནོད་སོང་ན་ནི་སྤུན་ཀྱག་ལ་གནོད་ཅིག་ཡིན་ན་ཆོག་མི་འདུག་ཨ། འོ་འདི་ལ་ཡིན། ཨ་ནི་ང་ཚོ་གཉིས་ཀྱི་རེ་བ་ཅིག་ཡོད་ར། ད་ལཱསི་ཉིན་མོ་འདི་ལ་ཁོ་རང་ཕར་འགྲོ་དུས་ག་དུས་ང་ཚོ་གཉིས་ཀྱི་ནི་ཁ་བཏགས་ཡོད། ཨ་ནི་མཉམ་དུ་ད་ལྟ་ང་ཚོ་བྱིན་རླབས་འགྲོ་བསྐུར་དགོས་བསམ་སོང་ར། ཨ་ནི་འདི་ཚོ་སྤྲད་ཡ་རག་མ་སོང་ར། ཨ་ནི་ང་ཚོ་གཉིས་སེམས་པ་དཔེ་སྐྱོ་སོང་ར། ཨ་ནི་ད་ཡག་ཤོས་ཅིག་ལ་ང་ཚོ་གཉིས་ཚར་གཅིག་ཐུག་ཡ་རག་སོང་འདི་དགའ་སོང་ར། ཨ་ནི་གཞན་པ་ཨ་ནི་འདི་ཐུག་ཡ་རག་མ་སོང་ནི་ཁ་བཏགས་འགྲོ་ཡོད་ཡ་རག་མ་སོང་འདི་ཡ། ཨ་ནི་དེ་སེམས་པ་བློ་ཕམ་ཆེན་པོ་བྱུང་སོང་ར། ཨ་ནི་འདི་ག་ལ་ཨ་ནི་ད་ནེ་པཱལ་གྱི་ཨེ་རི་ཡ་དེ་ནི་ཡང་ཏིས་ཁ་ལོར་ད་རྒྱ་མི་གི་ཀོན་ཊོལ་འོག་འགྲོ་རེད་ད་ར། རེད། མང་ཆེ་དེ་ཡ་ད་བོད་པ་ག་ལ་ཏིས་སི་ཊིག་ཚ་བོ་འདུག་ར། འདི་འགྲོ། དམིགས་བསལ་གྱི་བོད་ནས་ཚུར་ཡོང་རྒྱུ་ནེ་པཱལ་སླེབས་རྒྱུ་དེ་ཚོ་ལ་དེ་མང་པོ་ཡོད་ས་རེད། ག་རེ་རྒྱབ་ལོགས་ནས་ཡ་ལྟ་དེ་ཉིད་དེ་འདྲ་ཡ། ཁོ་ག་བ་འགྲོ་གི་འདུག་ཁོ་ག་རེ་བྱེད་ཀྱི་འདུག་ཡ། ནི་ལྟ་དེ་ཉིད་མང་པོ་ཡོད་ས་རེད། དེ་འདྲ་སོང་ཙང་ནི་དུས་དང་རྣམ་པ་ཀུན་ཏུ་ནམ་ཡང་ཡ་སོ་སོ་སྤུན་ཀྱག་འགྲོ་ཐུག་དགོས་ན་བི་ཌིའོ་དེ་འདྲ་མ་བཟོ་རོགས་བྱེད་ལབ་ཡ་ར། ཨ་ནི་ཡང་རྗེས་མ་ཁོ་རང་ཚོ་ཕར་འགྲོ་ན་དཀའ་ངལ་འཕྲད་ར། དེ་འདྲ་སོང་ཙང་ང་རང་འགྲོ་ན་ང་རང་སྤུན་ཀྱག་གི་གདོང་པ་དང་ཨ་ནི་གཅིག་པུ་སྟོན་མེད་ར། ཁ་སང་ཉི་མ་ར་ཁ་ཅིག་སྟོན་མེད་ན་ནི་ཡང་ཕར་སླེབས་སོང་ན་ཡང་ཁོ་རང་ཚོ་མྱང་གི་ར། ཕན་མ་ཐོགས་གནོད་སྐྱེལ་བྱས་སོ་སོ་སྤུན་ཀྱག་ཡ། དེ་འདྲ་སོང་ཙང་ནི་ལཱསི་ཉིན་མོ་དེ་ལ་མ་ཐུག་ར་ཧང་སང་ཡང་སེམས་པ་སྐྱོ་སོང་ར་ང་ཚོ་གཉིས། ཨ་ནི་ད་གལ་མི་འདུག་པཱ་ལགས་ཡ་ནི་ང་ཚོ་ཁ་ལོ་ད་དྲ་རྒྱ་བརྒྱུད་ནས་ཏིག་ཙི་སྐད་ཆ་ར་འདུག་ར། འདི་འདོད་པ་ཁེངས་ཟེར་ནི་ཁ་སང་ཐུག་ཐུག་སང་བྱས་དེ་ནི་འདོད་པ་ཁེངས་སོང་ར་ང་ཚོ་གཉིས་ར། ཨ་ནི་དེ་འདྲ་རེད། ཨ་ནི་ནེ་པཱལ་ལ་ཧང་སང་སྐྱིད་པོ་བྱུང་སོང་ར། ག་འདྲ་བྱུང་སོང་ནེ་པཱལ་ལ་ཟེར་ནི། ང་ནེ་པཱལ་ལ་སྐྱིད་པོ་བྱུང་སོང་། དཔེ་ང་ཚོ་ཡིན་ཧབ་ཏ་གཅིག་ནེ་པཱལ་ལ་བསྡད་རེད། སྤུན་ཀྱག་དེ་ཚོ་ཐུག་རེད། ཐུག་ཚར་དེ་ག་སོང་ནས་ཧབ་ཏ་གཅིག་ཕ་ན་བསྡད་ཡ་རེད། བསྡད་དེ་དེ་ག་སོང་བསྡད་རེད་ན་སྐྱིད་པོ་བྱུང་སོང་། ཁོ་རང་འགྲོ་ཡིན། ཁ་ལག་དེ་ཚོ་ག་འདྲ་འདུག་ལ་ནེ་པཱལ་ཁ་ལག་ཡག་པོ་འདུག་ནེ་པཱལ་ལ་ཁ་ལག་ཡོད་ཧང་སང་ཡག་པོ་འདུག་ར། ནེ་པཱལ་གྱི་ཁ་ལག་ད་ལྟ་བོད་པ་ཁ་ལག་ག་རེ་དགོས་ན་རག་ཡོད་འདུག་ར། འདུག་འདུག་འདུག་མཉམ་དུ་ཨ་ནི་ཁ་ལོར་ད་ང་ཚོ་ད་ལྟ་སབ་སི་ཀ་རའི་བར་གཅིག་གིས་ནི་ང་ཚོ་ལ་རྒྱུ་མ་གཡོགས་ནས་སྤྲད་སོང་ར། རྒྱུ་མ་དེ་ད་ལྟ་བརྙན་ཐུང་ནང་ལ་བཟོ་ཡ་འགྲོ་ར་མ་སོང་ར། རྒྱུ་མ་ཕ་ཡུལ་གྱི་རྒྱུ་མ་ཡ། རྒྱུ་མ་པ་དེ། ཕ་ཡུལ་རྒྱུ་མ་གཡོགས་ནས་སྤྲད་སོང་ར། ཨ་འདྲ་ཞིམ་པོ་འདུག་ར། ཨ་ནི་ཁོ་རང་པཱ་ལགས་ཁོ་རང་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། རྒྱུ་མ་དཔེ་ཞིམ་པོ་བྱུང་སོང་། མཐའ་མ་ཉིན་མོ་འདི་ལ་ང་ཚོ་གཉིས་རྒྱུ་མ་ཟ་ཤོག་ལབ་སོང་ར། ཨ་ནི་པཱ་ལགས་འགྲོ་ཡ་རག་མ་སོང་། པཱ་ལགས་ཁོ་རང་ཐུག་ཡ་རག་མ་སོང་། ཨ་ནི་པཱ་ལགས་ཁོ་རང་ལ་དགོང་དག་རྒྱུ་མ་ཟ་ཡ་རག་ཟ་ག་སླེབས་ཡ་རག་མ་སོང་། དགོང་དག་ལབ་ཡ་ར། ང་ཚོ་གཉིས་ཚེས་པ་15ལ་ཕར་ལ་སིམ་བུ་ལ་འགྲོ་ནི་བི་ཟི་རོ་ཆགས་ར་ནི་ཡོང་ཐུབ་མ་སོང་ར། ཨ་ནི་ཚེས་པ་16ལ་ཐོན་ར་ང་ཚོ་ཞོགས་པ་སྔ་པོ་སྔ་པོ། ཨ་ནི་ཁྱོད་རང་ཚོ་གིས་ང་ཚོ་གཉིས་ལ་ཡག་པོ་དང་བྱམས་པོ་བྱས་པ་ལ་ཐུགས་རྗེ་གནང་ལབ་ཡིན། པཱ་ལགས་ཁོ་རང་ནི་གཟུགས་པོ་ལྕགས་པོ་བྱེད་ལབ་ཡ་ར། ཨ་ནི་གཞན་པ་ལབ་ཡ་ཟེར། གཞན་པ་ད་ཁྱོད་རིན་པོ་ཆེ་ཚ་བོ་ད། ག་ལ་བ་འདུག་ཟེར་ན་ནི། བོ་ད་ལ་འགྲོ་དུས་སྐྱིད་པོ་བྱུང་སོང་། ལྷོ་ཁ་ཤིང་ཀུ་ལ་སྐྱིད་པོ་བྱུང་སོང་། ནི་འདི་སབ་སི་ཀེ་རའི་བར་ལ་ར་ད། སབ་སི་ཀེ་རའི་བར་དེ་ག་ནི་ཁ་ལག་སྦྱིན་བདག་དེ་ནི་དང་པོ་སླེབས་དུས་ནི་ཕ་ནང་ཁ་ལག་སྦྱིན་བདག་དེ་ཟ་ཁང་ནང་ལ་ཟ་མ་ཟ་ཁྱེད་རྣམ་པ་དང་བརྙན་ཐུང་མཐོང་ཡོད་རེད། བརྙན་ཐུང་ནང་ལ། རེད་རེད། ཨོ་སབ་སི་ཀེ་རའི་བར་དེ་རེད། ནི་ཡུལ་ལྔ་ལྷ་མོ་དེ་ལ་ཁོང་རྒྱུ་མ་གཡོ་ཨ་མ་རྒྱུ་མ་ཡག་ཞིམ་པོ་གཡོ་ཟ་རེད་རེད། འདི་ཟ་ཡིན། འདི་སང་ཉིན་དེ་ཟ་ཁ་ཤོག་ལ་ཟེར་ད། ཚེས་པ་14་དང་15་ཁེལ་ཟེར་དེ་རེད། རག་མ་སོང་། ནི་སོ་སོ་རྒྱུ་མ་ཟ་ཡ་ཅིག་དེ་ཕར་བཞག་བའི་བའི་རོ་ལབ་ཡ་རག་མ་སོང་། རེད་རེད། དགོངས་ཀྱི་མེད་པ་ཞུ་ལབ་ཡ་ར། ཨ་ནི་དེ་རེད། ཨ་ནི་ནེ་པཱལ་ལ་བསྡད་པའི་རིང་ལ་ང་རང་འགྲོ་ན་ཧང་སང་སྐྱིད་པོ་བྱུང་སོང་ར། མཉམ་དུ་ནི་བོ་ད་ལ་སྐོར་ར་དཔེ་ཡག་པོ་འཁོར་སོང་ར། ཨ་ནི་སིམ་བུ་ལ་ཚར་གཉིས་སུ་འགྲོ་ཡི་ར། རེད། ཨ་ནི་སིམ་བུ་གི་ད་ལྟ་ཚེས་པ་14་དགོང་དག་ང་ཚོ་སྐོར་ར་འགྲོ་ཡི་ར། ཨ་མ་མི་ཧང་སང་ནང་པ་མང་པོ་འདུག་ར། ཨ་ནི་སེམས་པ་ཚོར་བ་དཔེ་སྐྱིད་པོ་འདུག་ཡ། ཨ་ནི་ཨེ་འདྲ་འགྲོ་རེད་ད་ལྟ་ནེ་པཱལ་ལ་ནི་སོ་སོ་འགྲོ་དུས་ག་དུས་ཡ་ཡིག་ཆ་དེ་ཚོ་ཡག་པོ་འཁྱེར་འདུག་ར། ཨ་ནི་ཨ་དྷར་ཀར་ཡོད་ན་འགྲིག་འདུག་ད་ལྟ་གལ་སྲིད་ཁྱོད་རྣམ་པ་ཚོ་འགྲོ་ཡ་ཡིན་ན་ད་ལྟ་དཔེ་འཇམ་པོ་འདུག་ར། འགྲོ་དུས་ག་དུས་ཀི་ཤི་ན་གར་ནས་འགྲོ་གི་འདུག་ཚུར་ཡོང་དུས་མི་ཀི་ཤི་ན་གར་ནས་ཡོང་གི་ལབ་གི་འདུག་ར། ཨ་ནི་རྙོག་དྲ་གཅིག་མི་འདུག་ཨ་དྷར་ཀར་སྟོན་ཚར་ཞིག་ར། ཨ་ནི་ཕར་ལ་ད་ནེ་པཱལ་ནང་ལོགས་སླེབས་ན་ད་དཔེ་སྐྱིད་པོ་འདུག་ཡ། ཕ་བོད་པ་ཁ་ལག་ག་རེ་ཟ་སྙིང་འདོད་ན་རག་གི་འདུག་ཨ་ནི་མཉམ་དུ་འདི་ག་ལ་ག་རེ་སྐོར་ར་འགྲོ་ས་གནས་སྐོར་ས་ཡ་སྐྱིད་པོ་འདུག་ར། ཨ་ནི་མཉམ་དུ་འདི་ག་ལ་ནི་བོད་པ་དང་ནང་པ་ཧང་སང་མང་པོ་དང་སེམས་པ་དཔེ་ཚོར་བ་སྐྱིད་པོ་འདུག་ར། ཨོ་དེ་འདྲ་རོ་རེད་ཤག་ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་མི་འདུག་ར་ཟེར། རེད་ད་དེ་ཆེ་ལ་ར། ཨ་ནི་དེ་རང་ཡིན་ར། ཨ་ནི་ང་ཚོ་གཉིས་ཀྱི་ད་ལྟ་སོ་སོ་གི་ཚོར་བ་བྱས་ར་ཁྱེད་རྣམ་པ་ཚོ་ལ་ཤེར་བྱས་ར། ཨ་ནི་དེ་སེམས་པ་སྐྱོ་བོ་འགྲོ་བྱུང་ལགས། ཐ་མ་ཉིན་མོ་དེ་ལ་ང་ཚོ་ཐུག་ཡ་མ་རག་ཁ་བརྡ་ཡོད་ཡ་མ་རག་ཨ་ནི་མཉམ་དུ་ཁ་ལག་ཅིག་གི་ཟ་ཡ་མ་རག་འོ་འདི་སེམས་པ་སྐྱོ་བོ་དཔེ་བྱུང་སོང་། གཞན་པ་ཐུག་ཡ་ཡ་རག་ཟེར་ར། ཨ་ནི་དཔེ་དགའ་སོང་། ཨ་ནི། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དེ་ཉིན་གུང་ཁ་ལག་ཟ་ལེ་ར། དེ་ཀྲིང་མོ། ཀྲིང་མོ་པགས་ཅིག་འདུག་ད། ཀྲིང་མོ་ཆེན་པོ་འདུག་ཤབ་ཏྲ་བརྗོད་ར་ཡང་ཀོ་ལི་ཊི་དེ་དཔེ་འདི་ཁ་ལོ་ར་ཀོ་ལི་ཊི་དེ་དཔེ་ཉུང་ཉུང་འདུག་ར། ནེ་པཱལ་གི་ཚོད་ལ་ལན་ད་ཡང་། ད་ནེ་པཱལ་ལ་འགྲོ་ར་ཡང་ཁ་ལག་དེ་ཚོ་ཕར་ལ་ཡག་པོ་ཡོད་ར། དེ་ལ་ཏིས་ཉུང་ཉུང་འགྲོ་ཚོར་གི་འདུག་ར། དྲང་པོ་བཤད། ཕར་ལ་ཡང་ཁ་ལག་ཡ་མང་པོ་ཡོད་དེ་ག་ར་ཆེན་པོ་ར། ནེ་པཱལ་ལ་ཡང་སྟོད་ར་འགྲོ་ཡང་ལ་སྨད་ར་འགྲོ་པ་མི་མེད་ད་ར། དྲང་པོ་བཤད་འོ་ར་མི་ལ་ར། སངས་རྒྱས་ཐམས་ཅད་དོན་གཅིག་གི་རྡོ་རྗེ་འཛིན་པའི་ངང་ནས་དཀོན་མཆོག་གསུམ་གྱི་རྩ་བ་དང་བླ་མ་རྣམས་ལ་ མཆོད་པ་ཕུལ་ཏེ། དྲི་བ་ག་ནས་ཅིག་བལྟ་དགོས་ར། ཁ་ལག་ཡ་ཀོན་ཊི་ཊི་ཡོད་ཉུང་ཉུང་འདུག་ཡ། མང་པོ་ཞེ་དྲག་མི་འདུག་ར། ཁ་ལག་ཞིམ་པོ་དེ། ཉུང་ཉུང་འདུག་ཡ་ཞིམ་པོ་འདུག་ར། བྲོ་བ་ཡག་པོ་འདུག་བྲོ་བ་ཡག་པོ་འདུག་ཁ་ལག་དེ་ཉུང་ཉུང་འགྲོ་འདུག་ར། ཀན་ཇུས་བྱེད་ཀྱི་རོ་ཡ། ཕར་ལ་ད་ང་ཚོ་ཕར་ལ་དེ་ར་ད་ཧ་གོ་ར་དེ་བཞིན་ནེ་པཱལ་ལ་སྟོད་ར་རོ་ད་མི་ད་ཡང་རྒྱ་གར་ལ་སྨད་ར་པ་མི་ད་ཡང་འདི་རེད་ཤག་རེད། དྲང་པོ་དྲང་བཞག་ཡང་སོ་སོ་བྱུང་རྒྱུ་དེ་ལབ་གོ་ར་ར། ཀྲིང་མོ་དེ་ལ་ཆེ་བ་དེ་ཡ་ཕར་ལ་ཆུང་ཆུང་ཡིན་འདུག་ནས་ཏིས་དེ་ལ་ཀོ་ལི་ཊི་ཉུང་ཉུང་པས་དེ་ཡ། ཨོ་ཁེ། ཨ་ནི་ཏིང་ཏིང་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་གཉིས་ཉིན་གུང་ཁ་ལག་ཟ་ཚར་ར་ནི་ང་ཚོ་གཉིས་པན་ཇབ་བ་སི་ལ་འགྲོ་ཡ་ར། ཨ་ནི་པཱ་ལགས་ཀྱིས་ད་ཁོ་རང་ལ་དགོས་ཡ་གི་སྣ་ཐག་ཡོད་ར། ཡང་པཱ་ལགས་སྣ་ཐག་དེ་ཡང་དགོས་ཡོད་ར། འོ་འདི་ཉོ་བ་རྒྱུག་ལ་ཟེར་ར། ཨ་ནི་ང་ཚོ་གཉིས་ཉོ། ཨ་ནི་ཕར་ལ་འཆམ། ཨ་ནི་ཁོ་རང་ཚ་བ་ཚིག་ཟེར་ལ་ཟེར་ར། ཨ་ནི་ཁོ་རང་གི་སྐྲ་དེ་གཏུབ་རེད་ར། ད་སའིཌ་ནས་གཏུབ་ཡོད་ར་ད། འདི། སྐྲ་གཏུབ་ཨོ་གཙང་མ་གཙང་མ། ཁོ་རང་ཡང་སྐྲ་ཐུང་ཐུང་ཐུང་ན་ལེན་པོ་འདུག་ར། ག་རེ་ལབ་གི། གཉིས་པ་ཡར་མར་འགྲོ་དུས་སྐབས་སུ་ར་སྐྲ་རིང་པོ་ཡོད་དུས་སྐབས་སུ་སྔོན་ན་དེ་ཡིན་དོ། རེད་རེད་རེད་རེད། ད་ཅི་སྐྲ་གཏུབ་ནས་ཚུར་སླེབས་ཡིན་པ། སྐྲ་གཏུབ་ཚུར་སླེབས་དུས་སྐབས་སུ་རླུང་རྒྱག་ཡོང་དུས་སྐབས་སུ་སི་སང་སང་རོ། སང་སང་། ལུགས་རྫིག་པོ་ཆགས་འདུག་ད། རྒྱབ་དེ་འདྲ། ཁོ་སྐྲ་ཐུང་ཐུང་ན་ལེན་པོ་ཡོད་རེད། ཨ་ནི་སྐྲ་གཏུབ་ནི་ང་ཚོ་གཉིས་ཚུར་སླེབས་ཡིན་ར། ཨ་ནི་ཕར་ལ་ཇ་འདྲ་བོ་བཏུང་བསྡད་ཡིན་ར། པན་ཇབ་བ་སི་ལ་ནི། ཕར་ལ་དཔེ་སྐྱིད་པོ་འདུག་ཡ། ད་ལྟ་ཇ་འདྲ་བོ་བཏུང་། ཇུས་འདྲ་བོ་བཏུང་། ཨ་ནི་སོ་སོ་དགོས་ཡ་ཅ་ལག་འདྲ་བོ་ཡོད་ར་རྒྱ། རེད་རེད་རེད། ཕར་ལ་རག་ཡོད་རེད་ཡ། གོང་ཁེ་བོ་ལ་ཡ། རྔན་པ་འདྲ་བོ་ཡོད་ད། ང་ཚོ་རྒྱ་མིའི་རྔན་པ་དང་ཨ་ནི་མང་པོ་ཕར་ལ་ཧོལ་སེལ་རག་ཡོད་ད། དེ་འདྲ་སོང་ཙང་ཕ་ཡུལ་ནས་ཉོ་རེད། ཚང་མ་ཡོད་ཡ། རྔན་པ་སོ་སོ་གྲོགས་པོ་གྲོགས་མོ་ནས་ཁྱེར་ཡ། ང་ཚོ་གཉིས་དམིགས་བསལ་དུ་རྔན་པ་འདྲ་བོ་ཉོ་ཡ་རག་མ་སོང་ཡ། པཱ་ལགས་ཀྱིས་སྣ་ཐག་ཉོ་ཤེས་ལ་སོང་དེ་ཉོ་བ་འདྲའི་སྣ་ཐག་རག་སོང་ར། ཨ་ནི་ད་ཅི་སྔོན་ལ་ངའི་བི་ཌིའོ་འདི་ད་ལྟ་ཐོབ་རྒྱག་དགོས་བྱ་མེ་མོ་རི་གང་ཟེར་ར། ཨ་ནི་བཟོ་ཡ་རག་མ་སོང་ནི་ང་གི་ང་ཚོ་གཉིས་ཁ་ཐུག་ཉིན་གུང་ཁ་ལག་ཟ་འགྲོ་ཡིན་པ། འདི་ཉིན་གུང་ཁ་ལག་ཟ་ས་ནས་སླེབས་ཀྱི་རེད་ཡ། བི་ཌིའོ་འདི་ཡ། ཨ་ནི་ཐོབ་རྒྱག་དགོས་བྱ་ཡང་ཁོ་རང་མེ་མོ་རི་གང་འདུག་ད་སོང་ཙང་ཨ་ནི་བཟོ་ཡ་རག་མ་སོང་དགོངས་དག་ལབ་ཡ་ར། ཨ་ནི་དེ་འདྲ་རེད། ཨ་ནི་ང་ཚོ་གཉིས་ཀྱི་ད་ལྟ་སྤུན་ཀྱག་ཀ་ཟིན་བྷོ་ར་ད་ཨ་ནི་མཐའ་མ་དེ་ལ་ཐུག་ཡ་མ་རག་དེ་ག་དེ་འོན་ཏེ། ང་ཚོ་གཉིས་ཀྱི་སེམས་ཀྱི་སྐད་ཆ་བརྗོད་ར་ཁྱེད་རྣམ་པ་ཚོ་ལ་ཤེར་བྱས་ཡིན་ར། རེད་རེད། ཨ་ནི་དེ་འདྲ་འགྲོ། མཐའ་མ་ཉི་མ་མཐའ་མ་དེ་ལ་ཐུག་ཡ་མ་རག་ན་ཨ་འདྲ་སེམས་པ་སྐྱོ་པོ་ཆགས་ཀྱི་འདུག་ཡ། སོ་སོ་གི་ཁ་ལོ་ད། བསམ་པ་ནང་བཞིན་འགྲུབ་མ་སོང་ར། ཐུག་ཡ་དེ་ཐུག་སོང་ར་དགའ་ཡ་དཔེ་དགའ་སོང་ར། ཡིན་ན་བསམ་པ་ནང་བཞིན་དེ་འགྲུབ་མ་སོང་ར། ནི་ཡང་ཏིས་མ་ད་མང་པོ་དཔེ་སེམས་པ་སྐྱོ་སོང་ར། ཡིན་ན་ཡང་སེམས་པ་སྐྱོ་སོང་ན་ནི་ངུ་དེ་ད་ཡོད་མ་ར་ར། རེད་རེད། ཨ་ནི་སེམས་པ་སྐྱོ་སོང་རྐང་བཙུགས་ནས་ཡང་ཐུག་པ་འདུག་ལ་མཐའ་མ་ཉིན་མོ་དེ་ལ་ཁ་ལག་ཅིག་གི་ཟ་ཡ་རག་མ་སོང་མཉམ་དུ། ཁ་བཏགས་འགྲོ་ད་ནི་བྱིན་རླབས་སྤྲད་ཡ་རག་མ་སོང་ར། ཨ་ནི་འགྲོ་རེད་ད། ང་ཚོ་བོད་པ་ལ་དེ་ལ་རང་བཙན་ཡོད་མ་ར། ཨ་ནི་སོ་སོ་ལ་རང་དབང་ཡོད་མ་ར། སོ་སོ་སྤུན་ཀྱག་ཐུག་ཡོད་པའི་ཨ་ནི་རང་དབང་མི་འདུག་ར་དྲང་པོ་བཤད། རྒྱལ་ཁབ་ཡོད་རྒྱུ་དེ་ཚོ་ད་དཔེ་སྐྱིད་པོ་རེད་ད་ར། རེད། འདི་འདྲ་སོང་ཙང་མི་སུ་ཡིན་ན་སོ་སོ་མ་འོངས་པ་ལ་དངོས་གནས་རང་བཙན་ཅིག་རག་ན་ད་དཔེ་ཡག་པོ་ཡོད་ས་རེད་བསམ་གྱི་འདུག་ར། རེད། རང་བཙན་མེད་རྒྱུ་མི་དེ་ཚོ་དངོས་གནས་ཁོ་རང་སྐྱོ་བོ་དཔེ་འདུག་ད་སེམས་པ་ཡ་ར། ག་རེ་ཡིན་ན་བྱས་ར་ཡིན་མི་འདུག་ཡ། རེད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ང་ཚོ་གཉིས་ཨེམ་ཌི་ལ་སླེབས་བསྡད་ཡོད་ཨ་ནི། བརྙན་ཐུང་མུ་མཐུད་སླེབས་ཡིན་ར། རེད་རེད་རེད་རེད། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་གོ་སྟོན་གི་སྟོན་གི་མ་ད་ད་བརྙན་ཐུང་མཐའ་མ་ར། རེད་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཚང་མ་ཚེ་རིང་ལོ་བརྒྱ་ཨ་ནི། དུས་དང་རྣམ་པ་ཀུན་ཏུ་སོ་སོ་གྲོགས་པོ་གྲོགས་མོ་ཕ་མ་སྤུན་མཆེད་མཉམ་དུ་འཆམ་པོ་བྱས་ནས་བཞུགས་རོགས་གྱིས། ཨ་ནི་ཚེ་རིང་ལོ་བརྒྱ་ཨ་ནི་bye next vlog ལ་མཇལ་ཡོང་། Bye bye. Bye bye.